ཚོ་རྒྱ་གར་ལ་ཡོད་རེད། སེམས་པ་ན་གི་འདུག་ན་ལ་ཅི་ཡང་མི་འདུག་དེ་རིང་སྤྱི་ཟླ་3པའི་ཚེས་12སྟེ། བོད་ཀྱི་བུད་མེད་རྣམས་ནས་རྒྱ་གཞུང་ལ་མ་གྲོས་བསམ་པ་གཅིག་མཐུན་གྱི་ངོ་རྒོལ་གྱེན་ལངས་གནང་ནས་མི་ལོ་53འཁོར་བ་སོང་། བཞུགས་སྒར་དུ་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་སྐོར་མང་པོས་སེམས་ཚོར་ཆེན་པོའི་ངང་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འདབས་སུ་བཞེངས་པའི་རྒྱལ་གཅེས་དཔའ་བོ་ཕོ་མོ་དྲན་རྟེན་གྱི་རྡོ་རིང་སར་འདུ་འཛོམས་གནང་སྟེ། བུད་མེད་སྒེར་ལངས་ཀྱི་ཉིན་མོ་དེ་སྲུང་བརྩི་ཞུས་གནང་སོང་། ང་ཚོ་ཁྱིམ་རྒྱབ་ནས་ཅིག་མེ་སོ་གཏོང་བ་མ་རེད། ང་ཚོ་ཁྱིམ་རྒྱབ་ནས་རུ་སོ་གཏོང་ཡོད་མ་རེད། ང་ཚོ་ཨ་ཆེ་ལ་རུ་སོ་རེད་ད། ག་རེ་བྱེད་དགོས་རེད་ད། དེ་ཅི་བྱེད་དགོས་རེད་ད། སྔ་ཐོག་ཕྱག་ཚོད་8པའི་ཐོག་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས། དེ་རིང་བུད་མེད་སྒེར་ལངས་ཀྱི་དུས་ཚིགས་དང་བསྟུན། བོད་ཀྱི་བུད་མེད་ལྷན་ཚོགས་ནས་ད་བར་བོད་མིའི་འཐབ་རྩོད་ཀྱི་བརྒྱུད་རིམ་ཁྲོད། དོན་ཕན་ལྡན་པའི་ལས་འགུལ་སྔ་རྗེས་སྤེལ་བར་བསྔགས་བརྗོད་གནང་པ་དང་སྦྲགས། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་རྒྱལ་སྤྱིའི་ཐོག་སྔར་ལྷག་དོ་སྣང་དང་། རྒྱལ་ཁབ་མང་པོའི་འཛིན་སྐྱོང་གི་ཚན་པ་ཁག་ནས་རྒྱབ་སྐྱོར་ཡག་ཐག་ཆོད་ཡོད་སྐོར་གསུངས་གནང་སོང་། ད་ལྟའི་བོད་ནང་ལོགས་ཛ་དྲག་གནས་སྟངས་དབང་གིས། རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་པའི་གི་གནད་དོན་གྱི་ཐོག་དོ་སྣང་ཆེར་འགྲོ་གི་ཡོད་པ་འདི་ཁོ་གསལ་པོ་རེད། ད་ལྟའི་བཀའ་བློན་ཁྲི་པ་དང་ཕྱི་དྲིལ་བཀའ་བློན་རང་ནང་བཞིན་སྤྱི་འཐུས་ཚོགས་གཙོའི་མིང་ཐོག་ནས་ད་ལྟའི་བོད་ནང་གནས་སྟངས་འདི་དང་བསྟུན་ནས་རྒྱལ་སྤྱིའི་སྤྱི་ཚོགས་འབྲེལ་བ་བྱེད་པའི་སྐབས་དེ་དོ་སྣང་བྱེད་མཁན་དཔེ་མི་སྲིད་ཤུགས་ཆེན་པོ་འདུག་ཡིན་ན་ཡང་ལྷག་པར་དུ་ཚགས་པར་རྒྱག་མཁན་ཚོ་ཡིན་པ་ཡིན་ན། ཨ་ནི་བོད་དོན་སྐོར་ལ་ཡང་དོ་སྣང་ཤུགས་ཆེན་པོ་དང་། ད་གཞུང་སོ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 འི་ངོས་ནས་རྒྱ་ནག་ལ་ཡང་ཁ་ཐུག་བཤད་ཐུབ་དང་མ་ཐུབ་ཟེར་ཡ་དེ་རྒྱལ་ཁབ་སོ་སོ་སོའི་གི་ཆབ་སྲིད་ཀྱི་གནས་བབ་ལ་ཡང་རག་ལས་བསྡད་ཀྱི་ཡོད་རེད། ཆབ་སྲིད་ཀྱི་འགོ་ཁྲིད་ཚོའི་གི་འདུན་པ་ལ་རག་ལས་བསྡད་ཀྱི་ཡོད་རེད། འཛིན་སྐྱོང་དང་དེ་ཚོའི་ནང་ལོགས་ལ་ཡང་བོད་དོན་ལ་རྒྱབ་སྐྱོར་དང་དེ་ཚོ་ཡག་ཐག་ཆོད་འདུག་ཟེར་ད་རིང་གོ་སྐབས་འདི་བརྒྱུད་ནས་འདི་ཞུ་ཡ་འདོད་བྱུང་། ད་དུང་ཚོགས་གཙོ་མཆོག་གིས་ཁེ་ཉིན་30འི་དུས་དྲན་སྐབས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བསྒྲགས་གཏམ་ནས་ལུང་འདྲེན་གྱིས། བོད་རྒྱ་གཉིས་ཀྱི་དཀའ་རྙོག་དེ་སེལ་ཐུབ་ཚེ། དེ་ཡིས་རྒྱ་དཀར་ནག་གཉིས་ཀྱི་དཀའ་རྙོག་ཙམ་མ་ཟད། གཞན་ཡང་བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་གཞན་རྣམས་དང་། དེ་བཞིན་རྒྱ་ཆེ་ས་ནས་གླིང་ཆེན་ཨེ་ཤི་ཡ་ཡོངས་ལ་ཁེ་ཕན་ཆེན་པོ་དང་། ཕྱོགས་ཡོངས་ལ་འབྲེལ་བ་ཆགས་ཡོད་སྐོར་གསུངས་གནང་སོང་བ་མ་ཟད། ལྷག་པར་དུ་ད་ལྟའི་བོད་ནང་གི་གནས་སྟངས་ལ་གཞིགས་པའི་གཞུང་གི་བཀའ་ལ་སྒུག་མ་བཞུགས་པར། མང་གཙོའི་གཞུང་འབྲེལ་མ་ཡིན་པའི་སྡེ་ཚན་ཁག་ནས་ལས་འགུལ་སྤེལ་གནང་རྒྱུ་གལ་ཆེ་ཆགས་ཡོད་སྐོར་བཀའ་གནང་སོང་། གཞུང་གིས་ལས་ཀ་བྱེད་དགོས་ཡ་ཁག་ཅིག་ཡོད་རེད། གཞུང་གིས་བྱེད་བསྡད་ཀྱི་རེད། མངོན་གསལ་དོད་པ་དེ་འདྲ་ཡོད་རེད། མངོན་གསལ་མེད་པ་དེ་འདྲ་ཡོད་རེད། དེ་ཚོ་གང་གང་ཅིག་ལས་ཀ་བྱེད་སྟངས། གཞུང་འབྲེལ་མ་ཡིན་པ་ཚོ་གིས་བཀའ་ཤག་དང་སྤྱི་འཐུས་བཀའ་སྒུག་བསྡད་དགོས་ཀྱི་ཡོད་མ་རེད། མང་གཙོའི་སྤྱི་ཚོགས་ནང་ལོགས་ལ་ཡང་སི་ཝིལ་སོ་སའི་ཊི་ཟེར་ཡ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ག་དེ་གལ་གནད་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། དེ་རིང་མཛད་སྒོར་སྐུ་མགྲོན་གཙོ་གྲས་སུ་ཕེབས་པའི་གཞན་ཡང་ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སྐུ་ཞབས་གུན་ཏར་མཆོག་གིས། ད་བར་བོད་རྩ་དོན་ཆེད་དུ་སྐུ་ལུས་མཆོད་མེར་ཕུལ་བ་ཡོངས་དང་། ལྷག་པར་དུ་2011ནས་ད་བར་བུད་མེད་ལྔ་ནས་རང་ལུས་མེར་སྲེག་བཏང་བར་གུས་འདུད་རྗེས་དྲན་གནང་སོང་བ་དང་ཆབས་ཅིག་བོད་མི་རང་ལུས་མེར་སྲེག་བརྒྱུད་རྒྱ་ནག་གཞུང་ལ་ངོ་རྒོལ་གནང་བཞིན་པ་དེ་ཡིས་གསར་འགོད་པ་དང་ཆབ་སྲིད་ཀྱི་མི་སྣ་མང་པོའི་དོ་སྣང་འདྲེན་ཐུབ་ཡོད་པ་མ་ཟད། རྒྱལ་སྤྱིའི་ཐོག་ཆབ་སྲིད་ཀྱི་ཐད་ནས་བོད་ཀྱི་གནད་དོན་དེ་ཛ་དྲག་ཆེན་པོར་གཟིགས་བཞིན་ཡོད། བོད་ཀྱི་གནད་དོན་སེལ་བར་དུས་ཚོད་ག་ཚོད་འགོར་གྱི་ཡོད་མེད་བཤད་ཁག་པོ་རེད། དེ་འདྲ་སོང་ཙང་དེ་རིང་གོ་སྐབས་འདི་བཟུང་ནས་འདི་གར་ཕེབས་པའི་བོད་ཁྱིམ་སློབ་མ་རྣམས་ཀྱིས་གཙོས་མ་འོངས་བོད་ཀྱི་འཐབ་རྩོད་རྒྱུན་འཁྱོངས་བྱ་མཁན་རྣམས་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་སོགས་རང་གི་ངོ་བོ་སྲུང་སྐྱོབ་དང་རྒྱུན་འཁྱོངས་བྱ་རྒྱུ་གལ་ཆེན་པོ་རེད་ཅེས་གསུངས་གནང་སོང་། With these self-immolations, now we have been able to get the attention of the media and of the politicians. ལྷག་པར་དུ་འདི་ག་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་དེ་རིང་བུད་མེད་སྒེར་ལངས་ཀྱི་ཉིན་མོ་དང་འབྲེལ་ཡོངས་ཁྱབ་གསལ་བསྒྲགས་ནང་གསལ་བཞིན་ཚོགས་གཙོ་ཀིརྟི་སྒྲོལ་དཀར་ལྷ་མོ་ལགས་ཀྱིས་ད་བར་གཞིས་ལུས་བོད་མི་26ནས་བོད་རྩ་དོན་སླད་དུ་སྐུ་ལུས་མཆོད་མེ་ཕུལ་བར་གདུང་སེམས་མཉམ་སྐྱེད་གནང་བ་དང་ཆབས་ཅིག་འཚེ་བ་མེད་པ་དང་དབུ་མའི་ལམ་གྱི་ཐབས་ལ་བརྟེན་ནས་མུ་མཐུད་ལས་འགུལ་སྔར་ལྷག་སྤེལ་ནས་གཞིས་ལུས་བོད་མི་ཡི་བློས་གཏོང་རྣམས་ཆུད་ཟོས་སུ་མི་འགྲོ་བ་གནང་རྒྱུའི་དམ་བཅའ་ཡང་གནང་སོང་། ཇི་སྲིད་བོད་རྒྱ་ཆེ་མང་ཚོགས་ཀྱི་མངོན་འདོད་མ་འགྲུབ་བར། སོ་སོ་སྒེར་དང་ཚོགས་པ་འདི་ངོས་ནས་མང་གཙོ་ཡང་དག་པ་འཚེ་མེད་ཞི་བའི་གི་ཐོག་ནས་བོད་དོན་བདེན་མཐའ་གསལ་བའི་གི་ཐབས་ལམ་དུ་ལམ་དབུ་མའི་གི་ངོས་ནས་འབད་བརྩོན་ཞུ་རྒྱུ་ད་རིང་གི་ཉིན་མོ་འདིར་དམ་བཅའ་ཡང་ཞུ་རྒྱུ་དང་བོད་རིགས་ཡོངས་ནས་ཀྱང་དེ་དོན་གནང་རྒྱུའི་རེ་སྐུལ་ཞུ་རྒྱུ་ཡིན། མཛད་སྒོ་གྲུབ་མཚམས་རྡ་ས་དབུས་དང་ས་གནས་བུད་མེད་ལྷན་ཚོགས་ཐུན་མོང་གིས་གོ་སྒྲིག་གནང་བ་ལྟར། གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་སྐོར་མང་པོས་ རྒྱ་གཞུང་ལ་ངོ་རྒོལ་གྱིས་ལུས་ལ་ཕྱུ་པ་དང་གོན་ཆས་ནག་པོ་སྤྲས་ཅིང་། ལག་ཏུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་། བོད་ལ་རང་དབང་དགོས་པ་སོགས་སྐད་ཤུགས་ཆེན་པོའི་ངང་སྐད་འབོད་གནང་ཞིང་། དཔའ་བོའི་དྲན་རྟེན་གྱི་རྡོ་རིང་ནས་རྡ་ཤོད་རྒྱ་གར་ཁྲིམས་ཁང་ཉེ་འཁྲིས་བར་གོམ་བགྲོད་དུ་བསྐྱོད་གནང་སོང་། Shame on China! བཞུགས་སྒར་རྡ་རམ་ས་ལ་ནས་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་གིས།